དོ་ཞེས་པ་དེ་མི་འཐད་དོ། འདུག་ཟེར་ནས་ད་སེམས་ཙམ་པ་གིས་དབུ་མ་པ་ལ་འདུག་ཟེར་ནས་ཕར་དགག་པ་རྒྱག་ཡོང་གི་འདུག་བ། ད་འདིར་ཡང་དོན་དམ་དུ་ཡོད་མེད་དཔྱོད་པའི། དོན་དམ་དུ་ཡོད་མེད་ཀྱི་བརྟག་པ་བྱ་དགོས་མོད་ཀྱང་དོན་འདྲ་ཞིང་བརྟག་པ་སྔ་མའི་སྐོར་ལ་ཡང་དེ་ལྟར་བཤད་དོ། ད་འདི་ལ་ཡང་འགྲེལ་པ་རྒྱག་སྟངས་མི་འདྲ་བ་མང་པོ་ཅིག་ཡོང་བསྡད་ཀྱི་འདུག་འགྲེལ་པ་ཁག་གི་ནང་ལོགས་ལ་ཡང་བཤད་ན། འདིར་ཡང་དོན་དམ་དུ་ཡོད་མེད་ཀྱི་བརྟག་པ་བྱ་དགོས་མོད་ཀྱང་། དོན་འདྲ་ཞིང་བརྟག་པ་སྔ་མའི་སྐོར་ལ་ཡང་དེ་ལྟར་བཤད་དོ་གསུངས་དུས་སྐབས་དེ་ད་ང་ཚོ་འདིའི་ཁ་ཐོག་གི་སྲི་ཞུ་དྲང་ངེས་ནང་ལ་མར་ཀློག་བཞག་ན། འདི་གི་འགྲེལ་པ་དེ་འདྲ་ཅིག་བསྐྱོན་གནང་འདུག་བ། དོན་དམ་ངོས་འཛིན་སྐབས་འདི་ཡང་། ཆོས་འདི་དག་ལ་ཡང་དོན་དམ་པར་གྲུབ་པ་དམིགས་བཞིན་དུ་དེ་མེད་ཅེས་ཇི་ལྟར་རིགས་ཏེ། ཞེས་སོགས་དོན་དམ་དུ་ཡོད་མེད་ཀྱི་ཁྱད་པར་གཞི་ནས་བཤད་དགོས་མོད་ཀྱང་། རྗེ་རང་གིས་གོང་དུ་རང་མཚན་གྱི་ཡོད་མེད་ཀྱི་ཁྱད་པར་དང་སྦྱར་ཏེ་བཀྲལ་ཡང་། དོན་དམ་པར་གྲུབ་པ་དང་རང་མཚན་དོན་འདྲ་ཞིང་ཞེས་དང་། ད་ལྟ་ང་དོན་དམ་དུ་ཡོད་མེད་དཔྱོད་པའི་བརྟག་པ་བྱ་དགོས་མོད་ཀྱང་དོན་འདྲ་ཞིང་གསུངས་དུས་ག་ལ་ཡང་། རང་གི་མཚན་ཉིད་གྲུབ་པ་དང་དོན་དམ་པར་གྲུབ་པ་གཉིས་དོན་དག་འདྲ་བ་ཡིན་གསུངས་ཙང་བརྟག་པ་སྔ་མ་ཀུན་རྫོབ་ཀྱི་བརྟག་པ་ལ་ཡང་། བརྟག་པ་ལ་དོན་དམ་དང་གཞལ་བའི་གོ་སླ་བས། འདིར་དེ་ལྟར་རང་མཚན་གྱི་བརྟག་པ་དང་སྦྱར་ནས་བཤད་དོ་ཞེས་པའོ། འོ་ན་འདུག་སེ་དེ་སྲི་ཞུ་དྲང་ངེས་ནང་ལ་དེ་འདྲ་ཅིག་གོ་བ་གནང་ཤག་འོ་ན་འདུག་སེ་ཅིག་ཅིག་ཡ། ད་དེ་ལྟར་ན་ད་མ་གདོང་རྒྱག་ཡོང་དེ་ལྟར་ན་འདིར་ཀུན་བརྟགས་དང་ཡོངས་གྲུབ་གཉིས་དོན་དམ་པར་མེད་ཅིང་། ཐ་སྙད་དུ་ཡོད་པ་ལ་སྐྱོན་མ་བསྟན་པར། ཀུན་རྫོབ་པའི་ཤེས་པ་དང་འཁྲུལ་བའི་ཤེས་པ་ད་གཞན་དབང་དེ་རེད་བ། དོན་དམ་པར་ཡོད་མེད་ལ་བརྟག་པ་བརྟགས་ནས་སྐྱོན་བསྟན་པ་ནི་ཞེས་ན། གཞན་དབང་དོན་དམ་པར་མེད་ལ་ཀུན་རྫོབ་ཏུ་ཡོད་པ་བཀག་པ་ཡིན་ཏེ། ད་ལྟ་ང་ཚོ་འདི་བཀག་དེ་ཚང་མ་དེ་ཞེ་ན་གཞན་དབང་དོན་དམ་དུ་མེད་ལ་ཀུན་རྫོབ་ཏུ་ཡོད་ཟེར་ཡ་དེ་བཀག་བསྡད་པ་རེད། ཅེས་འདི་ཡིན་གསུངས་ན་འདི་ཉིད་ཡོངས་གྲུབ་ཀྱི་ཆོས་ཅན་དང་ཅེ་ན་གཞན་དབང་དོན་དམ་དུ་མེད་པ་ཡིན་ན། ཡོངས་གྲུབ་ཀྱི་ཆོས་ཅན་དང་། ཀུན་བརྟགས་ཀྱི་འདོགས་པ་པོ་དང་གདགས་གཞི་ཡང་ཡིན་པས་ཟེར་ན་མཁས་པ་རྣམས་གཙོ་བོ་འདི་ཉིད་དོན་དམ་པར་ཡོད་མེད་རྩོད་པ་ཡིན་ནོ་ཟེར་ཅེ་ན་གཞན་དབང་དོན་དམ་དུ་ཡོད་མེད། ཅེས་དང་བཞག་དགོས་ཀྱི་ཡོད་རེད་སེམས་ཙམ་པ་ཅེ་ན་དེ་ནི་མཁས་པ་རྣམས་ཀྱིས་རྩོད་པའི་གཞི་དེ་གདགས་གཞིའི་གཞན་དབང་དེ་ཉིད་དོན་དམ་དུ་ཡོད་པ་དང་མེད་པ། འོ་ད་རྩོད་པའི་རྩ་བ་ནི་མ་བཟུང་སྟེ་ད་རྩོད་པའི་དེ་ཆགས་བསྡད་ཡོད་རེད། འདི་ཉིད་དོན་དམ་ཡོད་མེད་ལ་རྩོད་པ་ཡིན་ནོ། ད་གཞན་ཡང་བསྡུ་བ་ལས་ཟེར་དུས་ག་ལ་ད་འདི་མ་གདོང་རྒྱག་ཡོང་དུས་ག་ལ་ཡང་གཞན་ཡང་ཟེར་དུས་བྱང་ས་དང་བསྡུ་བ་གཉིས་ཀྱི་སྒྲོ་སྐུར་གྱི་མཐའ་དང་དེ་གཉིས་སྤང་ཚུལ་གཅིག་ཏུ་བསྟན་པ་དེ་རེད་དོ། བྱས་ན་བྱང་སའི་སྐབས་སུ་སྒྲོ་སྐུར་དང་སྒྲོ་འདོགས་དང་སྐུར་འདེབས་དེ་འགོག་ཚུལ། དེ་ག་ནང་བཞིན་བསྡུ་བའི་སྐབས་སུ་ཡང་སྒྲོ་འདོགས་དང་སྐུར་འདེབས་དེ་འགོག་ཚུལ་ཚང་མ་དོན་དག་གཅིག་པ་བྱེད། གཅིག་ཏུ་བསྟན་པ་དེ་རེད་ནོ། གཞན་ཡང་བསྡུ་བ་ལས། དེ་ལ་གཞན་གྱི་དབང་གི་ངོ་བོ་ཉིད་དང་ཡོངས་སུ་གྲུབ་པའི་ངོ་བོ་ཉིད་ལ་ཀུན་བརྟགས་པའི་ངོ་བོ་ཉིད་དུ་མངོན་པར་ཞེན་པ་གང་ཡིན་པ་དེ་ནི་སྒྲོ་འདོགས་པའི་མཐའ་ཡིན་པར་རིག་པར་བྱའོ། ད་བདག་གིས་གོང་དུ་ཞུས་པ་ནང་བཞིན་བྱས། ཀུན་བརྟགས་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་ལ་སྒྲོ་འདོགས་ཀྱི་མཐའ་བྱེད། ཞེས་དང་། སྐུར་བ་འདེབས་པའི་མཐའ་ནི་གཞན་གྱི་དབང་གི་ངོ་བོ་ཉིད་དང་ཡོངས་སུ་གྲུབ་པའི་ངོ་བོ་ཉིད་ཡོད་པ་ལ་མེད་དོ་ཞེས་རང་གི་མཚན་ཉིད་ལ་སྐུར་བ་འདེབས་པ་གང་ཡིན་པ་སྟེ་གསུངས་དུས་ག་ལ་ཡང་གཞན་དབང་དང་ཡོངས་གྲུབ། འོ་གཞན་དབང་དང་ཡོངས་གྲུབ་གཉིས་པོ་དེ་རང་གི་མཚན་ཉིད་ཀྱིས་མེད་པ་དེ་སྐུར་འདེབས་ཀྱི་མཐའ་བྱེད། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མ་གྲུབ་པར་ལྟ་བའི་བློ་དེ་སྐུར་འདེབས་བྱེད། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་པ་མེད་པ་དེ་སྐུར་འདེབས་ཀྱི་མཐའ་བྱེད་དང་སྐུར་འདེབས་ཀྱི་མཐའ་དང་སྐུར་འདེབས་ཁྱད་པར་ཤེས་དགོས་འདུག་སྐུར་འདེབས་ཀྱི་མཐའ་དེ་དེ་ག་རེ་ཟེར་དགོས་རེད། ཡུལ་དེ་ལ་ཕར་བཞག་ཞེན་ཡུལ་དེ་ལ་བཞག་གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མ་གྲུབ་པར་འཛིན་པའི་འཛིན་སྟངས་ཀྱི་ཡུལ་གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་མ་གྲུབ་པ་དེ་སྐུར་འདེབས་ཀྱི་མཐའ་བྱེད། དེ་ལྟར་ལྟ་བའི་བློ་དེ་སྐུར་འདེབས་བྱེད། སྐུར་འདེབས་ཀྱི་ལྟ་བ་ཡང་ཟེར་གི་རེད། སྐུར་འདེབས་བྱེད། ཆད་པར་ལྟ་བའི་ལྟ་བ་ཟེར་གི་རེད། མེད་པར་ལྟ་བའི་ལྟ་བ་ཟེར་གི་རེད། འོ་འདུག་ད་གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་མ་གྲུབ་པ་དེ་མེད་མཐའ། ཆད་མཐའ། ཨ་ནི་སྐུར་འདེབས་ཀྱི་མཐའ་དེ་ལབ་དགོས་རེད་བ། དེ་ག་ནང་བཞིན་ཀུན་བརྟགས་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་དེ་སྒྲོ་འདོགས་བྱེད། དེ་ཡི་འཛིན་སྟངས་ཀྱི་ཡུལ་ཀུན་བརྟགས་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་སྒྲོ་འདོགས་ཀྱི་མཐའ། ཡོད་མཐའ། རྟག་མཐའ་ཟེར་དགོས་རེད་བ། འདུག་སེ། འོ་དེ་འདྲ་ཡིན་པ་སོང་ཙང་དེ་ལྟར་མཐའ་གཉིས་རྣམ་པར་སྤངས་པའི་ཚུལ་གྱིས་དེ་ཁོ་ན་ཉིད་ཀྱི་དེ་ཁོ་ན་ཡི་དོན་གྱི་ཚུལ་ཁོང་དུ་ཆུད་པར་བྱའོ་ཞེས་ངོ་བོ་ཉིད་ཐ་མ་ཉིད་རང་གི་མཚན་ཉིད་ཀྱིས་ཡོད་པ་ལ་དེར་མ་གྲུབ་བོ་ཞེས་པ་རང་མཚན་ལ་སྐུར་འདེབས་སུ་གསུངས་ཏེ། བྱང་ས་དང་འདི་གཉིས་སྒྲོ་སྐུར་གྱི་མཐའ་གཉིས་དང་དེ་སྤང་ཚུལ་གཅིག་གོ། ད་དེ་ན་དེ་གོང་དུ་ཞུས་པ་ནང་བཞིན་བྱས་ནས་བྱང་ས་དང་བསྡུ་བ་གཉིས་ཀའི་སྐབས་སུ་ཡང་འོ་འདུག་སེ་ནས་སྒྲོ་སྐུར་བཏགས་ཚུལ་དང་ཨ་ནི་ག་རེ་ཟེར་དགོས་སྒྲོ་སྐུར་སྤང་ཚུལ་ཚང་མ་གཅིག་པ་རེད། འདུག་སེ་བྱས། ད་ཀུན་བརྟགས་མེད་ག་ཟེར་ཀུན་བརྟགས་མེད་པ་ཡང་དོན་དམ་དུ་ཡིན་གྱི་ཐ་སྙད་དུ་མེད་པ་མིན་ཏེ། ད་ཀུན་བརྟགས་མེད་གསུང་ཡ་དེ་ཡང་དོན་དམ་དུ་ཡོད་པ་མ་རེད། ཐ་སྙད་དུ་ཡོད་དགོས་རོགས་ཞེ་ན་དེ་ཡང་ཁྱད་པར་ཕྱེ་དགོས་ཀྱི་འདུག་ཀུན་བརྟགས་ངོ་བོ་ཉིད་མེད་ཟེར་ཡ་དེ་དོན་དམ་པའི་ངོ་བོ་ཉིད་མེད་གསུང་གི་ཡོད་རེད་མ་གཏོགས་ཐ་སྙད་དུ་མེད་པ་མ་རེད། ཐ་སྙད་དུ་ཡོད་རེད། བསྡུ་བ་ལས། མངོན་པར་རྟོགས་པ་དེ་དག་ མིང་གང་དང་མངོན་པར་བརྗོད་པ་གང་གིས་རྣམ་པར་བརྗོད་པ་དེ་ཡི་ངོ་བོ་ཉིད་ཡིན་པར་བརྗོད་པར་བྱའོ། འོན་ཏེ་དེའི་ངོ་བོ་ཉིད་མ་ཡིན་པར་བརྗོད་པར་བྱ་ཞེ་ན། འདི་གི་དོན་དག་སྙིང་བསྡུས་འདྲ་བྱས་ཡོང་དུས་ག་ལ་བྱས་ཙང་ཀུན་བརྟགས་དོན་དམ་དུ་མེད་ཅིང་ཐ་སྙད་དུ་ཡོད་པ་དེ་བསྟན་ཡོང་གི་འདུག་ད་དེ་ཀུན་བརྟགས་དོན་དམ་དུ་མེད་ཅིང་ཐ་སྙད་དུ་ཡོད་པ་དེ་སེམས་ཙམ་པའི་གི་དེ་འདོད་ཚུལ། འདི་པའི་ལུགས་སུ་བསྟན་ཚུལ་དེ་བྱས། ད་ད་ལྟ་ང་ཚོ་འདི་མངོན་པར་རྟོགས་པ་དེ་དག་ཟེར་དུས་ག་ལ་མངོན་པར་རྟོགས་པ་ཟེར་དུས་ག་ལ་མངོན་པར་རྟོགས་པ་དེ་ལ་ཡང་མངོན་རྟོགས་དྲུག་ཟེར་གི་འདུག་བ། བྱས་ན་མངོན་པར་རྟོགས་པ་དྲུག་བསྡུ་བའི་སྐབས་སུ་ལ་ཡང་མངོན་རྟོགས་དྲུག་བཞག་གི་འདུག་བ། བྱས་ན་མངོན་རྟོགས་དྲུག་ག་རེ་ཟེར་དུས་ག་ལ་ཡང་བསམ་པ་མངོན་པར་རྟོགས་པ། ཨ་ནི་དད་པ་མངོན་པར་རྟོགས་པ། ཚུལ་ཁྲིམས་མངོན་པར་རྟོགས་པ་བྱས། མངོན་པར་རྟོགས་པའི་ཤེས་པ་བདེན་པ་མངོན་པར་རྟོགས་པ་དང་། མངོན་པར་རྟོགས་པའི་མཐའ་ལས་བྱུང་བའི་ཤེས་པ་བདེན་པ་མངོན་པར་རྟོགས་པ་དང་། མཐར་ཐུག་པའི་མངོན་པར་རྟོགས་པ་འོ་འདུག་སེ་དྲུག་བཞག་ཡོང་གི་འདུག་བ། བྱས་ན་དྲུག་གི་ནང་ལ་ད་ལྟ་བསམ་པ་མངོན་པར་རྟོགས་པ། དད་པ་མངོན་པར་རྟོགས་པ། ཚུལ་ཁྲིམས་མངོན་པར་རྟོགས་པ་གསུམ་པོ་དེ་ཚོགས་ཞུགས་ཀྱི་སྐབས་ལ་བཞག་བྱས། ཨ་ནི། མངོན་པར་རྟོགས་པ་ཤེས་པ་བདེན་པ་མངོན་པར་རྟོགས་པ་དེ་མཐོང་ལམ་ལ་བྱས། མངོན་པར་རྟོགས་པ་མཐའ་ལས་བྱུང་བའི་ཤེས་པ་བདེན་པ་མངོན་པར་རྟོགས་པ་དེ་སྒོམ་ལམ་བྱས། མཐར་ཐུག་པའི་མངོན་པར་རྟོགས་པ་གསུམ་དེ་སྒང་ལ་མི་སློབ་ལམ་ལ་བཞག་ཡོང་གི་འདུག་བ། བྱས་ན་དང་པོ་གསུམ་པོ་དེ་ཚོགས་ཞུགས་ཀྱི་སྐབས་དང་། ཐ་མ་གསུམ་པོ་དེ་སྦྱོར་མཐོང་སྒོམ་གསུམ་ལས་སྐབས་སུ་སྦྱོར་མཐོང་མ་ལ་དང་མཐོང་ལམ་དང་སྒོམ་ལམ། མཐོང་ལམ་སྒོམ་ལམ་མི་སློབ་ལམ་གསུམ་ལ་སྦྱར་ནས་གསུངས་ཡོང་གི་འདུག་བྱས་ན་དེ་འདྲའི་གི་བདག་གཞན་མངོན་པར་རྟོགས་པ་དྲུག་པོ་དེ་དག་བྱས་ཙང་མིང་གང་དང་མངོན་པར་བརྗོད་པ་གང་གིས་རྣམ་པར་བརྗོད་པ་དེའི་ངོ་བོ་ཉིད་ཡིན་པར་བརྗོད་དམ། འོན་ཏེ་ག་རེ་ཟེར་དེའི་ངོ་བོ་ཉིད་མ་ཡིན་པར་བརྗོད་གསུངས་དུས་ག་ལ་ཡ་བྱས་ཙང་ག་རེ་གསུང་དགོས་རེད་ཟེར་ན་དེ་འདྲ་གི་འཇུག་གཞི་དེའི་ངོ་བོ་མངོན་པར་གྲུབ་པ་དེ་དག་སོ་སོ་སོ་གི་མིང་གང་མངོན་པར་བརྗོད་པ་དང་མངོན་པར་བརྗོད་པའི་གང་གི་འཇུག་གཞི་རྣམ་པར་བརྗོད་པ་ན་འཇུག་གཞི་དེའི་ངོ་བོ་ཉིད་ཡིན་བརྗོད་དམ་འོན་ཏེ་མ་ཡིན་པར་བརྗོད། དུ་དྲི་བ་བཏང་ཡོང་གི་འདུག་སྨྲས་པ། ཐ་སྙད་ལས་ནི་དེའི་ངོ་བོ་ཉིད་ཡིན་པར་བརྗོད་པར་བྱའོ། དོན་དམ་པར་ནི་དེའི་ངོ་བོ་ཉིད་མ་ཡིན་པར་བརྗོད་པར་བྱའོ། ཅེས་འདི་འདྲའི་གི་འཇུག་གཞི་དེའི་རང་ངོ་བོ་དེ་ཐ་སྙད་དུ་ཡོད་པ་རེད། ཡིན་ནའི་དོན་དམ་པར་ངོ་བོ་ཉིད་ཡོད་མ་རེད། འདུག་གསུངས་ཡོང་གི་འདུག་བྱས་ན་ཀུན་བརྟགས་དོན་དམ་མེད་ཅིང་ཐ་སྙད་དུ་ཡོད་པ། ཞེས་དང་། དེ་ལ་མངོན་པར་རྟོགས་པ་ལ། དེ་ལ་མངོན་པར་བརྗོད་པ་ལ་ཡོངས་སུ་གོམས་པའི་མིང་ལ་བརྟེན་པའི་རྣམ་པར་ཤེས་པ་དམིགས་པ་ཀུན་བརྟགས་པའི་ངོ་བོ་ཉིད་གང་ཡིན་པ་དེ་ནི་ཟེར་དུས། བྱས་ནས་མངོན་པར་བརྗོད་པ་ཡོངས་སུ་གོམས་པ་ཟེར་དུས་དེ་འདྲའི་གི་ཁ་སང་ང་ཚོ་མིང་བརྡ་སྐབས་སུ་གསུངས་པ་ནང་བཞིན་བྱས་ནས་འཇུག་གཞི་རང་གི་མཚན་ཉིད་གྲུབ་པ་བྱས་ན་འཇུག་གཞི་རང་གི་མཚན་ཉིད་གྲུབ་པ་སྣང་ཡོང་དུས་ག་ལ་སྣང་ཚུལ་དེ་ཡང་མངོན་གྱུར་གྱི་བག་ཆགས་དབང་གིས་བྱས་ནས་མངོན་པར་བརྗོད་པ་ཡོངས་སུ་གོམས་པའི་གསུང་དུས་ག་ལ་ཡ་ཁ་སང་ང་ཚོ་ཞུ་བ་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། སྔོ་འཛིན་མིག་ཤེས་དེ་ལ་ཡ། སྔོ་འཛིན་མིག་ཤེས་དེ་ལ་ཡ། སྣང་ཚུལ་མི་འདྲ་བ་གསུམ། སྣང་ཚུལ་མི་འདྲ་བ་གསུམ་ཡོང་ཡ་དེ། སྔོ་འཛིན་མིག་ཤེས་ཀྱི་སྟེང་གི་བག་ཆགས་སད་སྟོབས་ཀྱི་མི་འདྲ་བ་དབང་གིས་སྣང་ཚུལ་མི་འདྲ་བ་གསུམ་ཡོང་ཡ་ལབ་དགོས་རེད་བ། བྱས་ན་ག་རེ་རེད་ཟེར་དུས་ག་ལ་ཡ། ད་ལྟ་ང་ཚོ་སྔོ་འཛིན་མིག་ཤེས་ལ་ཡ་སྔོན་པོ་སྔོན་པོ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་དང་། སྔོན་པོ་སྔོན་པོ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་གྲུབ་པར་སྣང་བ་དེ། མངོན་གྱུར་གྱི་བག་ཆགས་དབང་གིས་སྣང་བར་བྱེད། སད་སྟོབས་ཀྱིས་སྣང་བར་བྱེད། ད། སྔོན་པོ་སྔོན་པོར་སྣང་བ་དེ་རིགས་མཐུན་པའི་བག་ཆགས་དབང་གིས་སྣང་བ་དེ་རེད་དོ། འདུག་སེ་བྱེད། དེ་མ་གཏོགས་པའི་ཡང་དེ་ལ་ཡང་ཅིག་ག་རེ་ལབ་དགོས་རེད། ད་མ་གཞི་འོག་ལ་ཡང་དོགས་གཅོད་ཡོང་གི་རེད། སྔོ་འཛིན་མིག་ཤེས་ལ་ཡང་སྔོན་པོ་སྔོན་པོ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་གྲུབ་པར་སྣང་བ་དེ། མངོན་གྱུར་གྱི་བག་ཆགས་གོམས་པའི་དབང་གིས་སྣང་། ད་ལྟ་ནི་བསྡུ་བ་སྐབས་དུ་ཡང་གསལ་པོ་ཡོང་གི་འདུག་བ། བྱས་ན་མངོན་གྱུར་གྱི་བག་ཆགས་དབང་གིས་སྣང་བ་རེད་མ་གཏོགས་བདག་ལྟའི་གི་བག་ཆགས་དབང་གིས་སྣང་བ་མ་རེད། བདག་ལྟའི་གི་བག་ཆགས་དབང་གིས་སྣང་བ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས་ག་ལ་ཡ། བདག་ལྟའི་གི་བག་ཆགས་དེ་ཁོ་གང་ཟག་གི་བདག་འཛིན་བྱས་པའི་བག་ཆགས། འཇིག་ལྟ་གིས་བཞག་པའི་བག་ཆགས་དེར་ཆགས་བསྡད་ཡོད་རེད། བྱས་ན་དེའི་དབང་གིས་འཇུག་གཞི་རང་གི་མཚན་ཉིད་གྲུབ་པ་ཟེར་དུས་སེམས་ཙམ་པ་ལ་སླེབས་ཡོང་དུས་ཆོས་ཀྱི་བདག་འཛིན་ཆགས་འགྲོ་གི་རེད། བྱས་དེ་ཡིན་སོང་ན་གང་ཟག་གི་བདག་འཛིན་འཇིག་ལྟའི་ད་ལྟ་གང་ཟག་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ། ཡང་མིན་ན་ཉེ་ཡུལ་འཁོར་དུ་བྱུང་བའི་འཇིག་ལྟ་ཅིག་ཡོད་རེད་བ། དེ་གི་བག་ཆགས་སད་སྟོབས་ཀྱིས་ཆོས་ཀྱི་བདག་ཏུ་གྲུབ་པ་སྣང་ཡག་གི་འབྲེལ་བ་གང་ཡང་མི་འདུག་བ། བྱས་ན་དེ་ཡིན་སོང་ཙང་བདག་ལྟའི་བག་ཆགས་དབང་གིས་སྣང་བ་མ་རེད། བྱས་ན་མ་ཡིན་པའི་རྒྱུ་མཚན་གང་བདག་ལྟའི་བག་ཆགས་དེ་ཆོས་ཀྱི་བདག་འཛིན་བྱས་པའི་བག་ཆགས་མ་རེད། ཁོ་གང་ཟག་གི་བདག་འཛིན་བྱས་པའི་བག་ཆགས་བཞག་འདུག་བ། དེ་ཀུན་གཞི་དཀའ་འགྲེལ་ནང་ལ་གསལ་པོ་བྱས་ནས་ཡོང་གི་འདུག་བ། བྱས་དེ་འདྲ་ཡིན་པ་ཡིན་སོང་ཙང་ག་རེ་ཟེར་དགོས་རེད། གཞན་ཡང་མངོན་གྱུར་བག་ཆགས་ལ་སྲིད་པ་ཡན་ལག་བག་ཆགས་གསུམ། གཞན་ཡང་མངོན་གྱུར་བདག་ལྟ་སྲིད་པ་ཡན་ལག་བག་ཆགས་གསུམ་གསུངས་དུས་ག་ལ་ཡ་མངོན་གྱུར་གྱི་བག་ཆགས་དང་། ཨ་ནི་སྲིད་པ་ཡན་ལག་གི་བག་ཆགས་དང་བདག་རྟེན་ཅན་གྱི་བག་ཆགས་གསུམ་ཡོང་གི་ཡོད་བ། བྱས་ན་དེའི་སྐབས་ཐོག་ལ་ཡ་བདག་རྟེན་ཅན་གྱི་བག་ཆགས་ཟེར་དུས་ག་ལ་ཡ་འཇིག་ལྟས་བཞག་པའི་བག་ཆགས་དེ་ལ་བཞག་འདུག་བ། འདུག་སེ་རེད། སྲིད་པ་ཡན་ལག་གིས་བཞག་པའི་བག་ཆགས་གསུངས་དུས་ག་ལ་ཡ་བསོད་ནམས་ཀྱི་ལས་དང་བསོད་ནམས་མ་ཡིན་པའི་ལས། སྲིད་པ་ཡན་ལག་འགྲུབ་བྱེད་ཀྱི་གཉིས་པ་འདུ་བྱེད་ཀྱི་ལས། བསོད་ནམས་ཀྱི་ལས་དང་བསོད་ནམས་མ་ཡིན་པའི་ལས་ཀྱིས་བཞག་པའི་བག་ཆགས་དེ་བཞག་ཡོང་གི་འདུག་བ། མངོན་གྱུར་གྱི་བག་ཆགས་ཟེར་དུས་དེ་དང་དེ་གི་ཐ་སྙད་འདོགས་པའི་བློ་གིས་བཞག་པའི་བག་ཆགས་དེ་རེད་བ། ཅུང་ཟད་ཅིག་དེ་འདྲ་ཡིན་པ་ཡིན་དུས་འོ་དེ་འདྲ་ཡི་ཁྱད་པར་ཅིག་ཡོད་ས་རེད། འོ་ད་དུ་ཞིག་ཡ་ད་དེ་ནི་མ་ཀློག་བཞག་འགྲིག་གི་ཆུ་ད། དེ་ལ་མངོན་པར་བརྗོད་པ་ཡོངས་སུ་གོམས་པའི་མིང་ལ་བརྟེན་པའི་རྣམ་པར་ཤེས་པའི་དམིགས་པ་ཀུན་བརྟགས་པའི་ངོ་བོ་ཉིད་གང་ཡིན་པ་དེ་ནི་ཞེས་གསུངས་ནས། འདིར་དེ་ནི་བཏགས་པའི་ཡོད་པ་ཡིན་གྱི་དོན་དམ་པར་ཡོད་པ་ནི་མ་ཡིན་པའི་ཕྱིར་རོ། བྱས་ཙང་དེ་འདྲ་ཡིན་སོང་ཙང་དེ་འདྲའི་གི་དངོས་དོན་དེ་དག་གི་སྟེང་གི་རང་རང་གི་སྒྲ་འཇུག་པའི་འཇུག་གཞིར་དེ་བྱས་ཙང་ཀུན་བཏགས་པ་དེ་ཉིད་བཏགས་པའི་ཡོད་པ་ཡིན་གྱི་བཏགས་ཡོད་དུ་ཡོད་པ་ཡིན་གྱི་ཐ་སྙད་དུ་ཡོད་པ་ཡིན་གྱི་དོན་དམ་པར་ཡོད་པ་ནི་མ་ཡིན་པའི་ཕྱིར་རོ་ཟེར་བྱས་ན་ཀུན་བཏགས་དོན་དམ་པར་མེད་ལ་ཐ་སྙད་དུ་ཡོད་པ་དེ་སེམས་ཙམ་པའི་གི་སྐབས་འདིར་ཨ་ནི་བསྡུ་བ་ནས་བསྟན་ཡོང་གི་འདུག་བ། འོ་ན་འདི་པའི་ལུགས་སུ་བསྟན་པ་དེ་བྱས། ཞེས་གསུངས་སོ། ད་དེ་མ་གདོང་རྒྱག་པ་ནི་དེས་ན་ཟེར་ན། བདག་གཉིས་ལྟ་བུ། བདག་གཉིས། ག་ཟེར་བདག་གཉིས་ཀྱི་ཀུན་བཏགས་ལྟ་བུ་ཤེས་བྱ་ལ་མི་སྲིད་ཀྱང་། དེ་ཙམ་གྱིས་ཀུན་བཏགས་ཐམས་ཅད་མི་སྲིད་པ་མིན་པས་ཟེར་ན་དེ་ཡིན་སོང་ཙང་ཀུན་བཏགས་དེ་ལ་ཡང་ང་ཚོ་མཚན་ཉིད་ཡོངས་སུ་ཆད་པའི་ཀུན་བཏགས་རྣམ་གྲངས་པའི་ཀུན་བཏགས་གཉིས་ཡོང་གི་རེད་བ། བྱས་ན་མཚན་ཉིད་ཡོངས་སུ་ཆད་པའི་ཀུན་བཏགས་བདག་གཉིས་ལྟ་བུ་ཤེས་བྱ་ལ་མི་སྲིད་ཀྱང་ཡིན་ནའང་དེ་མི་སྲིད་པ་ཙམ་གྱིས་ཀུན་བཏགས་ཐམས་ཅད་ཤེས་བྱ་ལ་མི་སྲིད་པ་ཆགས་ཀྱི་རེད་པས་ཟེར་ན་ཆགས་ཀྱི་མ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་མངོན་པར་རྟོགས་པ་དེ་དག་གི་སྟེང་གི་རང་རང་གི་སྒྲ་འཇུག་པའི་འཇུག་གཞི་དང་ངོ་བོ་ལ་ཀུན་བཏགས་པའི་ཀུན་བཏགས་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་དེ་ཚོ་ཤེས་བྱ་ལ་མི་སྲིད་པ་མ་རེད། བྱས་ན་མི་སྲིད་པ་མ་ཡིན་པ་ཡིན་སོང་ཙང་ཁོང་ཚོ་ག་འདྲ་ཡོད་རེད་ཟེར་དུས་རྫས་སུ་ཡོད་པ་དང་དོན་དམ་པར་ཡོད་པ་འགལ་ལ། རྫས་སུ་ཡོད་པ་མ་རེད། དོན་དམ་པར་ཡོད་པ་མ་རེད། འོ་ན་ག་རེ་ཡོད་པ་རེད་ཟེར་ན་ཅི་ན། དེ་གི་བསྡུ་བ་ནས་གསུངས་པ་ནང་བཞིན་ནི། འདི་ལྟར་དེ་ནི་བཏགས་པའི་ཡོད་པ་ཡིན་གྱི་དོན་དམ་པར་ནི་ཡོད་པ་མ་ཡིན་ནོ་གསུངས་པ་ནང་བཞིན་བཏགས་ཡོད་དུ་ཡོད་པ་རེད། ཐ་སྙད་དུ་ཡོད་པ་རེད་ཟེར་ན་དེ་ཡིན་སོང་ཙང་། འོ་དུ་ཟེར་ནས་རྫས་སུ་ཡོད་པ་དང་དོན་དམ་པར་ཡོད་པ་འགལ་ལ། བཏགས་ཡོད་དང་ཐ་སྙད་དུ་ཡོད་པར་བཞག་གོ། འོ་ན་འདུག་སེ་བྱས་ནས་ཁྱབ་པ་ཞིག་ཡིན་གྱི་འདུག་ད་རྒྱུ་མཚན་དེའི་ཕྱིར་ན་ཟེར་ན་ད་རྒྱུ་མཚན་དེའི་ཕྱིར་ན་ཟེར་ན་ཀུན་བཏགས་དེ་གཉིས་པོ་རྫས་སུ་མེད་ལ་དོན་དམ་དུ་ཡོད་པ་འགལ་བ་ཅིག་མེད་པ་ཅིག་བཏགས་ཡོད་དང་ཐ་སྙད་དུ་ཡོད་པ་རྒྱུ་མཚན་དེའི་ཕྱིར་ན། ད་དགོངས་འགྲེལ་གྱི་འགྲེལ་ཆེན། ད་ཐོགས་མེད་ཀྱིས་མཛད་པའི་གྲགས་པའི་དགོངས་འགྲེལ་གྱི་འགྲེལ་ཆེན་ནང་ལོགས་ལ་ཡང་དགོངས་འགྲེལ་གྱི་འགྲེལ་ཆེན་ཁ་ཅིག་ལས་ཀུན་བཏགས་བདེན་པ་གཉིས་ཀ་མེད་ལ་ཟེར་ན་ཟེར་ན་དགོངས་འགྲེལ་གྱི་འགྲེལ་ཆེན་ཐོགས་མེད་ཀྱི་གྲགས་པ་རེད་མ་གཏོགས་དེ་ནང་ལོགས་ལ་ཡང་ཟེར་ན་ཐོགས་མེད་ཀྱིས་མཛད་པ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དགོངས་འགྲེལ་གྱི་འགྲེལ་ཆེན་ནང་ལ་ཀུན་བཏགས་དེ་བདེན་པ་གཉིས་ཀ་ལ་མེད་པར་གསུངས་བཞག་ཟེར། དོན་དམ་དུ་ཡང་མེད། ཀུན་རྫོབ་ཏུ་ཡང་མེད་གསུངས་བཞག་ཀུན་བཏགས་བདེན་པ་གཉིས་ཀ་མེད་ལ། གཟུང་འཛིན་གཉིས་ཀྱི་གཞན་དབང་གིས་རྟེན་ཅིང་འབྲེལ་པར་འབྱུང་བ་སྒྱུ་མ་བྱས་པ་དང་འདྲ་བའི་ཀུན་རྫོབ་ཏུ་ཡོད་པ་དང་ཟེར་ནས་གཟུང་འཛིན་རྫས་གཞན་གྱིས་གྲུབ་པ་དེ། ཅེས་དང་གཞན་དབང་རྟེན་ཅིང་འབྲེལ་པར་འབྱུང་བ་སྒྱུ་མ་བྱས་པ་དང་འདྲ་ཀུན་རྫོབ་ཏུ་ཡོད་པར་གསུངས་བཞག་ད་ག་ནང་བཞིན་གྱི་ཡོངས་གྲུབ་ཡང་ཡོངས་གྲུབ་དོན་དམ་པ་ཡང་ཡིན་ལ་ངོ་བོ་ཉིད་མེད་པའི་ཚུལ་དུ་ཡོད་པ་དོན་དམ་པར་ཡོད་པ་ཡིན་ནོ་ཞེས་བཤད་པ་ནི་མདོ་དེ་ཡི་དགོངས་པ་མ་ཡིན་ནོ་གསུངས་ནས་མདོ་དེ་དགོངས་འགྲེལ་དགོངས་པ་མ་རེད། ཅེས་མདོ་དེ་ད་ལྟ་དགོངས་འགྲེལ་གྱི་འགྲེལ་ཆེན་གྱི་ནང་ལོགས་ལ་ཡང་ཅེས་དང་ཀུན་བཏགས་བདེན་པ་གཉིས་ཀ་མེད་པ་དང་གཟུང་འཛིན་རྫས་གཞན་གྱིས་གྲུབ་པའི་གཟུང་འཛིན་རྫས་གཞན་གྱིས་གྲུབ་པ་གཞན་དབང་རྟེན་ཅིང་འབྲེལ་པར་འབྱུང་བའི་སྒྱུ་མ་བྱས་པ་དང་འདྲ་བའི་ཀུན་རྫོབ་ཏུ་ཡོད་གསུངས་ཡ་དང་། འོ་དེ། མདོ་སྡེ་དགོངས་འགྲེལ་གྱི་དགོངས་པ་རེད་པས་ཟེར་ན་མདོ་སྡེ་དགོངས་འགྲེལ་དགོངས་པ་མ་རེད། ཅེས་དང་དགོངས་པ་མ་ཡིན་ནོ། དེ་མ་ཟད་ཐེག་བསྡུས་སུ་དགོངས་འགྲེལ་དྲངས་ཏེ། ད་ཐེག་བསྡུས་ནང་ལ་ཡང་དགོངས་འགྲེལ་དྲངས་ནས་ཕྱི་རོལ་མེད་པར་བསྒྲུབས་ནས་ཕྱི་ནང་གི་གཟུང་འཛིན་ཀུན་བཏགས་སུ་བཤད་པ་དང་འགལ་ཞིང་གསུངས་དུས་སྐབས་ལ་ཡང་། ཅེས་མདོ་སྡེ་དགོངས་འགྲེལ་ཐེག་བསྡུས་ཀྱི་སྐབས་སུ། མདོ་སྡེ་དགོངས་འགྲེལ་གྱི་ལུང་ག་རེ་དྲངས་པ་རེད་ཟེར་ན། མདོ་སྡེ་དགོངས་འགྲེལ་ལེའུ་10་གི་ནང་ན་ལེའུ་ཞང་ཞུང་གིས་ཞུས་པའི་ལེའུ། ཞང་པོས་ཞུས་པའི་ལེའུ་དེ་དྲངས་ཏེ་ཕྱི་རོལ་མེད་པར་བསྒྲུབས་ཡོད་རེད། ཅེ་ན་ཕྱི་རོལ་མེད་པར་བསྒྲུབས་ཡོད་སོང་ཙང་གཟུང་འཛིན་རྫས་གཞན་ཅེ་ན་གཟུང་འཛིན་རྫས་གཞན་ཀུན་བཏགས་སུ་བཤད་པ་དང་འགལ་ཞིང་ཅེ་ན་ཕྱི་རོལ་མེད་པར་བསྒྲུབས་ཡོད་ནས་གཟུང་འཛིན་རྫས་གཞན་གྱིས་གྲུབ་པ་དེ་དགག་བྱ་ཀུན་བཏགས་རེད། ཅེ་ན་དགག་བྱ་ཀུན་བཏགས་ཡིན་སོང་ཙང་ཅེ་ན་གཟུང་འཛིན་རྫས་གཞན་གྱིས་གྲུབ་པ་ཡོད་མ་རེད། ཅེ་ན་གཟུང་འཛིན་རྫས་གཞན་གྱིས་གྲུབ་པའི་གཟུང་འཛིན་རྫས་གཞན་གཟུང་འཛིན་གཉིས་ཀྱི་གཞན་དབང་གི་རྟེན་ཅིང་འབྲེལ་པར་འབྱུང་བ་གཟུང་འཛིན་རྫས་གཞན་དེ་ཀུན་གཞན་དབང་ལ་བཞག་ནས་དེ་རྟེན་ཅིང་འབྲེལ་པར་འབྱུང་བ་སྒྱུ་མ་བྱས་དང་འདྲ་བའི་ཀུན་རྫོབ་ཏུ་ཡོད་གསུང་ཡ་དེ་འགྲིག་གི་མི་འདུག་བ། མི་འགྲིག་སྟེ། འཕགས་པ་ཐོགས་མེད་ཀྱིས་ཐེག་བསྡུས་དང་ཐེག་བསྡུས་ནང་ལ་ཡ་ཅེ་ན་ཞང་ཞུང་གི་ལེའུ་དྲངས་ནས་ཕྱི་རོལ་མེད་པར་བཤད་ཡོད་རེད། ལྷག་པར་དུ་ཕྱི་རོལ་དོན་དུ་གྲུབ་པ་ཟེར་ན་ཡང་མིན་གཟུང་འཛིན་རྫས་གཞན་གྱིས་གྲུབ་པ་དེ་དགག་བྱ་ཀུན་བཏགས་སུ་བཤད་པ་དང་འགལ་འགྲོ་གི་འདུག་ཟེར་ན་དེ་འདྲ་ཡིན་སོང་ཙང་འཕགས་པ་ཐོགས་མེད་ཀྱིས་མཛད་པ་མ་རེད་ཟེར། དགོངས་འགྲེལ་གྱི་འགྲེལ་ཆེན་དེ། དེ་གཅིག་བྱས། ད་ལྷག་པར་དུ་བྱང་ས་དང་བསྡུ་བ་ལ་ཡང་འགལ་ལ། ད་གིན་གོང་དུ་ཞུས་པ་ནང་བཞིན་བྱང་ས་དང་བསྡུ་བ་འཕགས་པ་ཐོགས་མེད་རང་ཉིད་ཀྱིས་མཛད་པའི་བྱང་ས་དང་བསྡུ་བ་དང་ཡང་འགལ་འགྲོ་གི་འདུག་ཅེ་ན་ད་གིན་བྱང་ས་དང་བསྡུ་བ་གཉིས་ཀ་ནང་ལོགས་ལ་ཡང་ཀུན་བཏགས་ཅེ་ན་དོན་དམ་དུ་མེད་ཐ་སྙད་དུ་ཡོད་པ་དུ་གསུངས་ཡོད་རེད་བ། འདུག་ཅེས། དེར་རྣམ་ངེས་ཀྱི་ལུང་ཡང་དྲངས་པའི་ཟེར་དུས་སྐབས་ལ་དགོངས་འགྲེལ་གྱི་འགྲེལ་ཆེན་གྱི་ནང་ལོགས་ལ་ཡང་ག་ཟེར་བ་རེད། ད་ལྟ་དྷརྨ་ཀིརྟི་དཔལ་ལྡན་ཆོས་གྲགས་ཀྱིས་མཛད་པའི་ཚད་མ་རྣམ་ངེས་ཀྱི་ལུང་ཡང་དྲངས་བཞག་ཚད་མ་རྣམ་ངེས་ཀྱི་ལུང་དྲངས་པ་ཡིན་ན་འཕགས་པ་ཐོགས་མེད་ཀྱིས་མཛད་པ་མ་ཡིན་པ་ཆགས་འགྲོ་བ་རེད། མདོ་སྡེ་དགོངས་འགྲེལ་གྱི་འགྲེལ་ཆེན་དེ། རྒྱུ་མཚན་ག་རེ་ཟེར་ན། འཕགས་པ་ཐོགས་མེད་དུས་རབས་ལྔ་པ་ཡར་ཕེབས་རྒྱུ་རེད། ཨ་ནི་ཚད་མ་རྣམ་ངེས་རྩོམ་མཁན་གྱི་རྩོམ་པ་པོ་དཔལ་ལྡན་ཆོས་གྲགས་དུས་རབས་བདུན་པ་ནས་མར་ཕེབས་པ་རེད། བྱས་ན་དེ་ཡིན་སོང་ན་དགོངས་འགྲེལ་གྱི་འགྲེལ་ཆེན་འཕགས་པ་ཐོགས་མེད་ཀྱིས་མཛད་པ་ཡིན་ན་དེ་ནང་ལོགས་ལ་ཡང་དཔལ་ལྡན་ཆོས་གྲགས་ཀྱིས་མཛད་པའི་ཚད་མ་རྣམ་ངེས་ཀྱི་ལུང་དྲངས་ཡ་ཁོ་རང་ཡོང་གི་མ་རེད་བ། དེ་ལ་དེ་ནང་ལུང་དྲངས་ཡོད་པ་ཡིན་སོང་ཙང་འཕགས་པ་ཐོགས་མེད་ཀྱིས་མཛད་པ་མ་རེད། བྱས་ན་ལུང་ཡང་དྲངས་པའི་རྒྱུ་མཚན་དུ་བཀོད་ནས་བྱས་ན་ཐེག་བསྡུས་དང་ཡང་འགལ་འགྲོ་གི་འདུག་བྱང་ས་དང་ཡང་འགལ་འགྲོ་གི་འདུག་ལྷག་པར་དུ་ཡང་མདོ་སྡེ་དགོངས་འགྲེལ་གྱི་འགྲེལ་ཆེན་ནང་ལོགས་ལ་ཡང་ཚད་མ་རྣམ་ངེས་ཀྱི་ལུང་ཡང་དྲངས་ཡོད་པ་ཡིན་སོང་ཙང་བྱས་ཙང་ཁ་ཅིག་དེ་ ཁ་ཅིག་དེ་ཐོགས་མེད་ཀྱིས་མཛད་ཟེར་བ་ནི་མ་བརྟགས་པ་ཆེན་མོའོ་ཟེར་ན། དགོངས་འགྲེལ་གྱི་འགྲེལ་ཆེན་དེ་འཕགས་པ་ཐོགས་མེད་ཀྱིས་མཛད་གསུང་ཡ་དེ་འགྲིག་ཡ་མི་འདུག་ཟེར་ན་མ་བརྟགས་པ་ཆེན་མོའོ། རྒྱུ་མཚན་གཅིག་རྒྱུ་མཚན་གཉིས་པ་དེ་ལ་ཡང་། མདོར་དགོངས་འགྲེལ་གྱི་གླེང་གཞིའི་ལེའུ་མ་གཏོགས་ལེའུ་ལྷག་མ་རྣམས་ཕལ་ཆེར་དྲངས་ཤིང་། དཀའ་གནད་རྣམས་ལེགས་པར་གཏན་ལ་ཕབ་འདུག་པས། སློབ་དཔོན་འདི་སློབ་དཔོན་འཕགས་པ་ཐོགས་མེད་འདི་གིས་འགྲེལ་པ་ཟུར་དུ་མཛད་དགོས་པ་ཡང་མི་སྣང་ངོ་ཞེ་ན། དགོངས་འགྲེལ་གྱི་འགྲེལ་ཆེན་ཟེར་གྱི་འཕགས་པ་ཐོགས་མེད་ཀྱིས་མཛད་དགོས་ཡ་གལ་མི་འདུག་རྒྱུ་མཚན་ག་རེ་ཟེར་ཏེ། ད་གིན་བྱས་ཙང་བསྡུ་བ་ནང་ལོགས་ལ་ཡ་འཕགས་པ་ཐོགས་མེད་མཛད་པའི་བསྡུ་བ་ནང་ལོགས་ལ་ཡ་དགོངས་འགྲེལ་གྱི་ལེའུ་ནང་ལོགས་ལ་ཡ་གླེང་གཞི་ཡི་ལེའུ་མ་གཏོགས་པའི་བྱང་ཆུབ་སེམས་དཔའ་སྤྱོད་ཡུལ་ཞུས་པའི་ལེའུ་ཆ་ཚང་དྲངས་ནས་དེའི་དཀའ་གནད་ཚང་མ་ལེགས་པར་གཏན་ལ་ཕབ་འདུག་ཟེར་ན། དེ་ཡིན་སོང་ཙང་དེ་ལས་ཟུར་དུ་ཅིག་དགོངས་འགྲེལ་གྱི་འགྲེལ་ཆེན་ཟེར་ནས་མཛད་དགོས་ཡ་གལ་མི་འདུག་ཟེར་ན། སློབ་དཔོན་འདི་གིས་འགྲེལ་པ་གསར་དུ་མཛད་དགོས་པ་ཡང་མི་སྣང་ངོ་། འདུག་གསུངས་ཡོང་གི་འདུག་བ། འོ་ད་འདུག་སེ་བྱས། སྤྱིར་བཏང་ད་ལྟ་འདི་ཁ་ཐོག་ལ་ཡ་ད་ལྟ་ང་ཚོ་མདོ་སྡེ་དགོངས་འགྲེལ་གྱི་འགྲེལ་པ་དེ་ལ་ཡ་ཨ་ནི་སྔོན་གྱི་དཀར་ཆག་ནང་ཚོའི་འགྲེལ་པ་མི་འདྲ་བ་ད་ཁག་བརྒྱད་ཙམ་ཅིག་ཡོང་གི་འདུག་བ། འཕགས་པ་ཐོགས་མེད་ཀྱིས་མཛད་པའི་གྲགས་པའི་གི་མདོ་སྡེ་དགོངས་འགྲེལ་གྱི་འགྲེལ་པ་དེ་ལ་ཡ་འགྲེལ་པ་ད་ཆེ་འབྲིང་ཆུང་གསུམ་ཅིག་ཡོང་གི་འདུག་བ། འགྲེལ་པ་ཆེ་འབྲིང་ཆུང་གསུམ་ཅིག་དང་ཡང་འགྲེལ་ཆེན་བམ་པོ་60་པ་ཟེར་ནས་ཁག་བཞི་བྱས། ཡང་དགོངས་འགྲེལ་གྱི་ཞང་ཞུང་གི་བཤད་པའི་ཡེ་ཤེས་ཀྱི་སྙིང་པོ་གིས་མཛད་པའི་ཡང་ཤོ་ལོ་ཀ་70་ཡོད་པ་གཅིག་བྱས། ཡང་རྒྱ་ལས་བརྗོད་པའི་དགོངས་འགྲེལ་གྱི་ཊཱི་ཀ་བམ་པོ་9་པ་གཅིག་བྱས། ད་དབོན་རྩེ་གིས་མཛད་པའི་འགྲེལ་ཆེན་བམ་པོ་74་པ་གཅིག་ཡོད་རེད་བ། དེ་ག་ནང་བཞིན་རྒྱ་སློབ་དཔོན་རྫོགས་གསལ་གྱིས་བཤད་པའི་གི་འགྲེལ་ཆེན་བམ་པོ་75་པ་བྱས་ནས་དེ་དང་སྔོན་གྱི་དཀར་ཆག་ནང་ལོགས་ལ་ཡང་དགོངས་འགྲེལ་གྱི་མདོ་སྡེ་དགོངས་འགྲེལ་གྱི་འགྲེལ་པ་དེ་ལ་ཡང་འགྲེལ་པ་མི་འདྲ་བ་ཁག་བརྒྱད་ཡོང་གི་འདུག་བ། བྱས་ཙང་ཁག་བརྒྱད་ཀྱི་འདི་ན་ང་ཚོ་འཕགས་པ་ཐོགས་མེད་ཀྱིས་མཛད་པའི་གྲགས་པའི་གི་དགོངས་འགྲེལ་གྱི་འགྲེལ་པ་དེ་ལ་ཡང་འགྲེལ་ཆེན་དང་འགྲེལ་ཆུང་དང་འགྲེལ་པ་བསྡུས་པ་བསྡུས་འགྲེལ་ཟེར་ནས་གསུངས་ཡོང་གི་ན་དེ་ཚང་མ་འཕགས་པ་ཐོགས་མེད་ཀྱིས་མཛད་པ་མ་རེད། འོ་ད་འདུག་ཟིན་ད་འཕགས་པ་ཐོགས་མེད་ཀྱིས་མཛད་པ་མ་ཡིན་པ་ད་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་དགོངས་འགྲེལ་གྱི་འགྲེལ་ཆེན་ཁོ་རང་ནང་ལོགས་ལ་ཡང་ཀུན་བཏགས་བདེན་པ་གཉིས་ཀ་མེད། གཟུང་འཛིན་རྫས་གཞན་གྱིས་གྲུབ་པ་གཞན་དབང་ལ་བཞག་ནས་རྟེན་ཅིང་འབྲེལ་པར་འབྱུང་བ་ཞེས་པའི་ཀུན་རྫོབ་ཏུ་ཡོད་གསུང་ཡ་དང་འོ་དེ་ཚོ་འཐད་ཀྱི་མ་རེད། བྱས་ན་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། ཐེག་བསྡུས་ཀྱི་སྐབས་སུ། དགོངས་འགྲེལ་གྱི་ལེའུ་ཞང་ཞུང་གི་ལེའུ་དེ་དྲངས་ནས་གཟུང་འཛིན་རྫས་གཞན་གྱིས་གྲུབ་པའི་སྟོང་པ་བསྒྲུབས་ཡོད་རེད་བ། བྱས་ཙང་དེ་ཡིན་སོང་ཙང་ཨ་ནི་གཟུང་འཛིན་རྫས་གཞན་གྱིས་གྲུབ་པ་དེ་གཞན་དབང་ཡིན་གསུངས་ན་འགྲིག་གི་མ་རེད་བ། བྱས་དེ་ཡིན་སོང་ཙང་གཟུང་འཛིན་རྫས་གཞན་གྱིས་གྲུབ་པ་དགག་བྱ་ཀུན་བཏགས་ལ་བཞག་ཡོད་རེད་བ། འོ་ད་འདུག་སེ་གཉིས་ནི་བྱང་སར་བསྡུ་བ་དང་ཡང་འགལ་འགྲོ་གི་འདུག་དེ་ནང་ལ་ཡང་དགོངས་འགྲེལ་གྱི་འགྲེལ་ཆེན་རྣམ་ངེས་ཀྱི་ལུང་ཡང་དྲངས་བཞག་བྱས་ན་དེ་ཡིན་སོང་ཙང་འཕགས་པ་ཐོགས་མེད་ཀྱིས་མཛད་པ་ཡོང་ཡ་མི་འདུག་བྱས་ན་དེ་ཡིན་སོང་ཙང་ཁ་ཅིག་ཐོགས་མེད་ཀྱིས་མཛད་ཟེར་བ་ནི་མ་བརྟགས་པ་ཆེན་མོའོ། གཉིས་ལ་ཡང་མདོ་སྡེ་དགོངས་འགྲེལ་ག་ཟེར། བསྡུ་བ་ནང་ལ་ཡང་དགོངས་འགྲེལ་གྱི་ནང་ལོགས་གླེང་གཞི་གི་ལེའུ་མ་གཏོགས་ལེའུ་ཆ་ཚང་དྲངས་བྱས་ནས་ཨ་ནི་དཀའ་གནད་ཚང་མ་གཏན་ལ་ཕབ་ཡོད་པ་ཡིན་སོང་ཙང་སློབ་དཔོན་གྱིས་བསྡུ་བ་དང་བྱང་ས་གི་ལས་ལོགས་སུ་ཅིག་དགོངས་འགྲེལ་གྱི་འགྲེལ་ཆེན་ཟེར་ནས་མཛད་དགོས་ཡ་གལ་མི་འདུག་གསུངས་པ་རེད་བ། འདུག་སེ་ཡང་། ད་ཕྱིས་ཀྱི་ཁ་ཅིག་ཀྱང་ཟེར་ངོ་བོ་ཉིད་དང་པོ། ད་ཕྱིས་ཀྱི་ཁ་ཅིག་ཟེར་ཡ་འདི་ལ་ཡང་། ཕྱིས་ཀྱི་ཁ་ཅིག་བུ་སྟོན་ལ་བྱུང་ཡ་བཞག་ཡ་འཇོག་ཡ་དང་ཡང་ཆོས་ཀྱི་རྗེ་ནོར་བུ་ལ་བཞག་ཡ་གི་ད་དེ་འདྲ་ཡང་འགྲེལ་པ་ཁག་མི་འདྲ་གསུང་སྟངས་མི་འདྲ་ཁ་ཤས་ཡོང་གི་འདུག་བ། ཕྱིས་ཀྱི་མཁས་པ་ཁ་ཅིག་ངོས་འཛིན་དེ་ལ་ཤུགས་ང་དེ་ལ། བྱས་ན་དེ་གིས་ད་དགོངས་པ་ག་རེ་བཟུང་གི་ཡོད་རེད་ཟེར་ན་ངོ་བོ་ཉིད་དང་པོ་ཐ་སྙད་དུ་ཡང་མེད། བར་པ་ཐ་སྙད་དུ་ཡོད་ཀྱི་དོན་དམ་པར་མེད། ཐ་མ་དོན་དམ་པར་ཡོད་ལ། དོན་དམ་པར་ཡོད་པ་དེ་ཐོགས་མེད་སྐུ་མཆེད་ཀྱི་དགོངས་པ་འཆད་པ། ད་འདི་ག་ཚོད་བྱས་ན་བུ་སྟོན་ཆོས་འབྱུང་ནང་ལ་དེ་ཅིག་དོན་ཡོང་གི་འདུག་བ། ཚིག་གསལ་པོ་ཅིག་བྱས་འདི་ཡིན་སོང་ན་འགྲེལ་པ་ཁག་མང་ནང་ལོགས་ལ་ཡང་ཕྱིས་ཀྱི་མཁས་པ་འགའ་ཞིག་བུ་སྟོན་ལ་བཞག་ཡོང་གི་འདུག་བ། བྱས་ན་དགོངས་པ་འཆད་པ་ཡང་ལུགས་འདི་ལས་ཕྱི་རོལ་དུ་སྤྱོད་པ་ཡིན་ལ། ད་སེམས་ཙམ་པའི་ལུགས་ལས་ཕྱི་རོལ་དུ་སྤྱོད་པ། ཕྱི་རོལ་སྦྱོར་ཚུལ་ག་རེ་ཟེར་ན་ཁྱད་པར་དུ་གཞན་དབང་ཐ་སྙད་དུ་ཡོད་པའི་དོན་འཁྲུལ་བའི་བློ་དེ་ལ་སྐྱེ་འགག་སོགས་ཡོད་པར་ཞེན་པ་ཙམ་ཡིན་གྱི། དངོས་པོ་ལ་སྐྱེ་འགག་སོགས་མེད་དོ་ཞེས་འདོད་པ་ནི་ཞེ་ན། ཁྱེད་ཚོ་དངོས་པོ་ལ་ཡང་གཞན་དབང་སྐྱེ་འགག་ཡོད་མ་རེད། ཡིན་ན་ཡང་བློ་འཁྲུལ་ངོ་ལ་སྐྱེ་འགག་ཙམ་ཅིག་ཡོད་པ་རེད་མ་གཏོགས་ག་རེ་ཟེར་དགོས་རེད། དངོས་པོ་ལ་ཡང་གཞན་དབང་སྐྱེ་འགག་ཡོད་མ་རེད་ཟེར་འདོད་པ་ནི། གཞན་དབང་ལ་སྐུར་འདེབས་ཀྱི་མཐར་ཐུག་དེའི་རྒྱུ་མཚན་གྱིས་ངོ་བོ་ཉིད་གཞན་ཉིད་ལ་ཞེ་ན་གཞན་དབང་ལ་སྐུར་འདེབས་པའི་མཐར་ཐུག་པ་ཆགས་འགྲོ་གི་རེད། བྱས་དེ་ཡིན་སོང་ཙང་གཞན་དབང་ལ་སྐུར་བ་བཏབ་པ་ཡིན་ན་དེའི་རྒྱུ་མཚན་གྱིས་ངོ་བོ་ཉིད་གཞན་ཉིད་ལ་ཡང་སྐུར་བ་བཏབ་པས་མཚན་ཉིད་གསུམ་ཀ་ལ་ཡང་སྐུར་འདེབས། ཆད་ལྟ་ཡི་གཙོ་བོར་བྱང་ས་ལས་བཤད་པ་དེ་ཡིན་ཞིང་། མདོ་སྡེ་དགོངས་འགྲེལ་ངེས་དོན་ཡིན་པར་འདོད་པའི་ཕྱོགས་ལ་སྤང་དུ་མེད་པའི་འགལ་བ་ཤེས་པར་གྱིས་ཤིག་ད་ཅི་ན་ད་གིན་གོང་དུ་ཞུས་པ་ནང་བཞིན་མདོ་སྡེ་དགོངས་འགྲེལ་སེམས་ཙམ་པའི་ལུགས་ལ་ངེས་དོན་གྱི་མདོ་ཡིན་གསུང་གི་ཡོད་སོང་ཙང་། དེ་འདོད་མཁན་གྱི་ཕྱོགས་དེ་ལ་ཡང་ད་ལྟ་ང་ཚོའི་གཞན་དབང་དེ་ག་རེ་ཟེར་དགོས་རེད། ཐ་སྙད་དུ་ཟེར་ན་མི་འདུག་དངོས་པོ་ལ་ཡང་སྐྱེ་འགག་ཡོད་མ་རེད། འཁྲུལ་ངོ་ཙམ་ཅིག་མ་གཏོགས་སྐྱེ་འགག་ཡོད་མ་རེད་ལབ་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་མདོ་སྡེ་དགོངས་འགྲེལ་དང་འགལ་འགྲོ་གི་འདུག་ཞེ་ན། དེ་ཡིན་སོང་མདོ་སྡེ་དགོངས་འགྲེལ་ངེས་དོན་ཡིན་པར་འདོད་པའི་ཕྱོགས་ལ་ཡང་སྤང་དུ་མེད་པའི་འགལ་བ་མེད་པར་འགལ་བར་ཤེས་པར་གྱིས་ཤིག་འོ་ད་འདུག་སེ།